ཨོ་ཨེ། ལས་ཐག་བཅད་པ་རེད། མི་ཡོད་མ་རེད། ཨོ། མི་ཡོད་མ་རེད། ལས་ཐག་བཅད་པ་རེད། ལོ་ཐང། ཨོ་ཙི། པུའུ་ཀྲང་ཡན་ལགས། གཤམ་སྐྱོད་ནས་ཡར་ལོག་ཕེབས་པས། གཟིམ་ཁང་ལོག་ཕེབས་ཉེན་མིན་པས། ཏོག་ཙམ་ནས་ལོག་འགྲོ་གི་ཡིན། ཨ་ལེ། རྗེས་མ་པུའུ་ཀྲང་པུའུ་ཀྲང་མ་གསུང་ལ། འདི་སྔོན་མའི་གནས་ཚུལ་རེད། ཡ། ཕྱི་པོ་དེ་འདྲས་ལ་དགོང་དག་གི་མི་དེ་སུ་རེད། གསལ་པོ་ཤེས་མ་སོང་། དགོང་དག་དེ་ཉི་མ་ཁ་ཤས་བསྡད་སོང་། ངས་ཡར་བཏང་མེད། ཡར་བཏང་རྗེས་དབུ་ཁྲིད་ལ་སུན་པོ་བཟོ་རུ་བཅུག་ན་ག་འདྲས། ཡོང་ང་། ངས་ཐོག་ནས་ཡིག་ཆ་ཞིག་ལེན་ག་ཕྱིན། ལགས་སོ་ལགས་སོ། གངས་ལ་བུ་ཞིམ་ཞིམ་མངར། ལོ་གསར་དགའ་སྟོན་བྱེད་བཞིན་འདུག་ཅི་ཅི། ང་སང་ཉིན་དེ་གི་འགའ། ཤོག་འདུག་བྱེད། ཤོག་ངས་རང་དོན་དོ་ཞེས་བཏང་གོ་ཡ། རྐུ་མ་འདུག་ཝེ། འདི་ངའི་སྤོ་ལགས་ཚོའི་རེད། རྐུ་མ་ཟིན་པ་ཤོག་འདི་ངའི་སྤོ་ལགས་ཚོའི་རེད་ཅེས་ཁྱེད་ཚོས་འདི་ཟེར་ན་ཁ་རུལ་གི་རེད། ད་སྡོད་ཤིག་ད་ག་ར་བའི་ཕང་ལོ། སྤོ་ལགས་ཀྱིས་ཧ་གོ་ན་ཏན་ཏན་སྐུ་རླུང་ཞེ་དྲག་གནང་གི་རེད། ཅི་ཅི། ང་ཁྲུ་ག་ཏོག་གི། ང་ཁྲུ་ག་ཏོག་གི། ཅི་ཅི། འདི་ཤི་ད། ཝེ། ཏེ་ཀྲུ་རྐུ་མ། ཚལ་རྐུ་གི་ཡོད་པས་ཨ། འཇོན་པོ་ཡོད་ན་གཞུང་གི་ཚལ་རྐུ་ག་རྒྱུགས་ད། ངའི་ཚལ་རྐུ་བྱེད་ག་ཆེ་ག་མ་ཐོན་ཤིག་ཁྱེད་ཚོ་བཙན་བྱོལ་ནང་བཞིན་བྱས་སའི་ནང་ནས་ག་འདྲས་འཛུལ་སོང་བལྟས་འོང་ངས། མ་ཐོན་ཤིག་ག་རེ། རྐུ་མ་ཁྱེད་གཉིས་རེད་འདུག་ཨ། ལམ་ག་གི་རེད། ལམ་ག་གིས་བརྐུས་པ་ཨ། ཚུར་རྐྱང་ཤོག་སྤོ་ལགས། འདི་ང་ཚོས་བརྐུས་ཀྱང་མ་རེད། མི་གཞན་དག་གིས་བརྐུས་པ་རེད། བདེ་སྐྱིད་ཁྱོད་རང་ཁ་བདེ་པོ་ཡོང་། རྐུ་མ་བརྒྱབ་རྗེས། ད་དུང་ཁ་བདེ་པོ་བྱེད་ཀྱི་ཡོད་པས་ཨ། རང་ལག་པའི་ནང་འཁྱེར་པ་དེ་ག་རེ་ཨ། ཁྱེད་ནང་ཟ་ཡ་དེ་ག་རེ། ཕུའི། ད་དུང་ཨོ་སུན་དྲི་མ་ག་གི། ད་ཁྱོད་རང་བརྐུས་ད། ངས་ཁྱོད་རང་བརྐུས་ཟེར། ཁྱོད་རང་བརྐུས། འདི་ང་ཚོས་བརྐུས་ཀྱང་མེད་ཅེས། ཅི་ཅི་ག་བརྐུས་ཡོད་མ་རེད། མི་གཞན་དག་གིས་བརྐུས་རེད་ཅེས། འདི་མི་གཞན་དག་བརྐུས། ཁྱོད་རང་སྐྱག་རྫུན་བཤད་ཀྱི། དངོས་གནས་ང་ཚོས་བརྐུས་མེད། བརྐུས་མེད་ཅེས། ཅི་ཅི་ག་བརྐུས་ཡོད་མ་རེད། ངས་ཁྱོད་རང་ཞུ། ངས་ཁྱོད་རང་ཚུར་ལོག་ཨོ། དེ་ཚལ་ལ་རྡོག་རྫིས་མ་བཏང་ད། རྡོག་རྫིས་མ་བཏང་ད་ཅེས། ངས་ཞུས་མི་ཡོང་། ངས་ཁྱོད་ཚོ་སོ་མོ་ཡ་བཙོས་བྱས་དེ་དང་ལབ། རང་གིས་ཚལ་རྡོག་རྫིས་མ་བཏང་རོགས་བྱེད། ཡན་ལགས། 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 ཅོ་ཐང་ལགས། དོན་དག་ཡོད་པས། མདང་དགོང་མི་དེས་ངས་སྐད་ཆ་དྲིས་པས། ཧོ་ལུ་གྲོང་ཚོ་ནས་ཡིན། མིང་ལ་ཅིན་ཏུང་ཧྲུའེ་ཟེར་གྱི་ཡོད། དེ་ཞུ་བཅར་བྱེད་ག་ཡོང་བས་ས། ཨ་ལས། ཁོང་ཡིན་པ་རེད། འདུག་སེ་གནང་དང་། ང་ཤོག་གུ་གཅིག་དང་སྨྱུ་གུ་གཅིག་གཡར་གནང་དང་། ངས་དེ་ཡར་ཡི་གེ་ཅིག་བཞག་ཡིན། ལགས་སོ་ལགས་སོ། ད་དུང་ཡོང་སོང་ན། ཁྱེད་རང་གིས་ཧོ་ལུ་གྲོང་ཚོ་ང་འཚོལ་ག་ཤོག་གསུངས་ཨ། ལགས་སོ། མ་མཉེས་པ་གནང་ལགས། བྱེད་ཀྱི་མ་རེད། སྣང་དག་མི་དགོས། ལགས་སོ་ལགས་སོ། ངས་ཡིན་གཅིག་སྤྲད་ཆོག་ལགས་སོ། ག་ལེ་ཕེབས་ཨ། ཞའོ་ཡུན། བྱེད་པོ་འདི་འདྲས་ལ་རག་པར་འགྲོ་ཉན་པ། མོ་རང་གཅིག་གིས་ཕྱི་པོ་འདི་འདྲས་ལ་ཡ་ག་ས་ག་ལ་ཕྱིན། མིས་ལབ་ལབ་བཏང་བ་ཉུང་དྲགས་འདུག་ཡ། གྲང་ཧྲེང་དང་གྲང་ཤུ་ལ་ལྟ་བྱེད་ག་འགྲོ་གི་ཡིན། ཨ་ཅག་གྲོང་ཁ་ལྷ་མོ། ཁོ་གཉིས་ལ་ཡ་ལྟ་རྟོག་བྱེད་རོགས་ང་། གདོང་མ་ཐུག་གི་ལ་ངོ་ཚ་ཡ་མི་འདུག་ང་མོ་རང་པ་ཕ་རེད། མོ་རང་གིས་ང་མ་ཤེས་པ་ག་རེ་ཨ། རང་སེམས་ནང་ག་རེ་བསམ་གྱི་ཡོད་པ་ངས་ཤེས་ཀྱི་ཡོད། ཅིན་ཏུང་ཧྲུའེ་ཟེར་མཁན་རི་ཁོག་དེ་རང་ཡ་མ་བྱེད་ན་དགའ་གི་རེད། མནའ་མ་འགྲོ་དགོས་ཡོད་ན་ཐག་རིང་སང་སང་རྒྱུགས། ཨོ་རེད། ཉིན་ཤས་གོང་ ང་དང་རང་ཨ་ཅག་གིས་ལོ་ཙི་ཧྭ་ལ་མངགས་བྱས། རང་མནའ་མར་འགྲོ་ས་འཚོལ་རོགས་ལབ་ཡིན། རང་གིས་ཁོང་ཚོ་རག་འདུག་གས། ད་བྱེད་ག་རྒྱུགས་ད། རྒྱུགས་བྱས། ལགས། ཨ་ཅག་ཅོ་ཅོ། ཤུ་ཡུས། རང་ཡོང་པས་ཨ། པཱ་ལགས་ཀྱིས་ཁྲང་ཧྲེང་དང་ཁྲང་ཞའོ་ལ་ཟ་ཡག་ཅིག་བསྐུར་བྱུང་། དངོས་གནས་རེད་པས། འོ་ཙི། ཚལ་འཇིབ་པོ་བྱས་སྟེར་མ་ནུས་མཁན་དེ་འདྲ་ཅིག་གིས་ད་ཡང་བསམ་བློ་ར་ཞིག་དེ་འདྲས་འཁོར་གྱི་ཡོད་པ་རེད། ང་ཚོའི་ནང་ལ་ཁ་གཉིས་བསྡད་ཡོད་པ་དེ་ཤེས་པ་ཡིན་པ་རེད། སྡོད་ད། སྤུ་གུ་ཚོ་ཉལ་ཚར་སོང་། གཉིད་ཁུག་ཤག་ངས་སྤུ་གུ་གཉིས་ལ་ཧང་གོ་ཆ་གཉིས་བཟོས་ཡོད། ཡག་པོ་བྱུང་འདུག་གས། ལྟོས་ད། ཨ་ཙི། ཡོང་ང་། མ་ཡོང་བ་ཡོད་རེད། ཡག་པོ་ཞེ་པོ་ཅིག་བཟོས་ཤག་རང་སྡོད་ད། རང་སྡོད་ད། ངས། ལོ་ཙི་ཧྭ་གིས་ངས་བཟོས་པའི་ཧང་གོ་དེ་བདེ་པོ་མི་འདུག་ཟེར་གི། ཨ་ཙི། རང་ལྟོས་ད། ལག་ཤེས་ཡག་པོ་དེ་འདྲས་རང་གིས་ང་ཚོའི་སྤུ་གུ་གཉིས་ལ་མ་བཟོ་ཡ་ག་རེ་ཨ། ཁོ་གཉིས་ལ་ཨ་མ་ཡོད་རེད་པ། ཤུ་ཡུས། རང་ཁྲང་ཧྲེང་དང་ཁྲང་ཞའོ་གི་ཨ་མ་བྱེད་འདོད་འདུག་གས་ཨ། ངས་རང་ལ་བཤད་འོ། ངས་བྱས་ན་འདིའི་ཐད་ལ་རང་བསམ་བློ་མ་བཏང་ན་དགའ་གི་རེད། ཨ་ཅག་ངས་སྤུ་གུ་ལྟ་བྱེད་ག་ཕྱིན། ཨ་ཙི། སྡོད་ད། གཡོལ་ཡག་ག་རེ་འདུག་ད་ལྟ་ང་སྐད་བཤད་ཚར་རྒྱུ་ཡིན། བསྟན་ད། རང་མར་གྲྭར་ཕྱིན་འདུག་གས། ཀྲང་པ་རིས་ངས་བྱོལ་སོང་ཁོས་ཞུས་བྱུང་ཨ། ཞུས་མ་བྱུང་། ང་རང་བརྡབས་བྱུང་། བརྡབས་བྱུང་ཟེར། རང་གིས་ང་གསང་ཐུབ་ཡིན་ཏེ་པཱ་ལགས་དང་ཞུས་ཅིན་ཡང་གསང་ཐུབ་རེད་པས། ཤུ་ཡུས། རང་ངའི་ཁ་ལ་ཉོན་དང་། ངས་བྱས་ན་ཐག་རིང་ས་སར་རྒྱུགས། ཧུ་ལུ་གྲོང་ཚོར་མ་སྡོད། ཨང་གོ། ང་ག་པར་འགྲོ་དགོས་རེད། འདི་ངའི་ནང་རེད་པ། རང་གིས་དེའི་ནང་བརྩིས་ནས། པཱ་ལགས་ཀྱིས་རང་ནང་མི་བརྩི་གི་རེད་པས་ཨ། དོན་དུ། རང་ཧུ་ལུ་གྲོང་ཚོ་ནས་ཁ་མ་བྲལ་ན། རུས་མིང་ཀྲང་ཟེར་མཁན་དེ་རང་བཙུགས་ཀྱི་བཞག་མ་རེད། རང་ལམ་ཁ་གཞན་དག་ཡོད་མ་རེད། འོ་རེད། ལོ་ཙི་ཧྭ་གིས་ཁ་སང་རིར་ཕྱིན་རྗེས་རང་ལ་ཡང་མི་ཞིག་འཚོལ་ཤག་རང་ལྟོས་དང་། རང་འདུག་སེ་བསྡད་མཐོང་དུས་ང་ནི་ཁོང་ཁྲོ་ཟ་གི། ལོ་ཆུང་ཆུང་དེ་འདྲས་རྟག་པར་གདོང་གློད་བྱས་བསྡད། རང་ལྟོས་དང་། ངུ་སྙིང་འདོད་ན་ངུས། གད་མོ་བགད་སྙིང་འདོད་ན་དགོད་དང་། རང་བཤད་སྙིང་འདོད་ན་ཤོད་དང་། མ་སྐྱིད་དེ་འདྲས་བྱས་བསྡད་བྱས། ང་རང་རང་ཕྱིན་ན། འབུ་སོག་རེ་ཞིག་གཏོགས་པ། ཤུ་ཡུས། གལ་སྲིད་མི་དེ་རྐང་ལག་ཐང་ཐང་དང་ཁ་མིག་ཀྱོག་ཀྱོག་མེད་པ་བྱས། འཚམ་པོ་ཞིག་འདུག་ན་ཆང་ས་རྒྱོབ་ཨང་གོ། ཝེ། ཤུ་ཡུས། རང་འདབ་ཚོགས་དང་དག་པ་རྩི་བྱེད་གར་ཕྱིན་ཡིན་པ་ཨ། པཱ་ལགས། ངས་ཐབས་ཅིག་རྒྱག་དགོས་བསམ་བྱུང་། ད་ང་འགྲོ་གི་མེད། ཡ་ཡ། དེ་འདྲ་ཡིན་གྱི་མ་རེད། ཁ་སང་དགོང་དག་རང་ཨ་ཅག་ཆའོ་ཡུན་དང་ཅོ་གིས་རང་ལ་བཤད་མ་བྱུང་ངས་ཨ། རང་མགྱོགས་མནའ་མར་འགྲོ་རོགས་ཨ། ངས་དེ་རང་ཉར་གྱི་མེད། པཱ་ལགས། ཨ་མ་ལགས་ཀྱི་གདོང་ལ་གཟིགས་བྱས་ང་ཉར་རོགས་གནང་། ངས་ཤིང་ཁང་ནང་ལ་བསྡད་བྱས་སོ་སོའི་ཁ་ལག་སོ་སོས་བཟོས། སྐར་མ་བསགས་བྱས་འཚོ་ཐུབ་པ་བྱེད་ཀྱི་ཡིན། ཤུ་ཡུས། ད་རང་མགྱོགས་སེ་སྤོ་རོགས། རང་གི་ཨ་མ་ལགས་ཐར་བ་བསམ་ན། རང་ཨ་མ་གྲོངས་མེད་ནའི་རྒན་གོག་ངའི་གདོང་ལ་ཆུ་ལ་ཁྱོན་ནས་གཡུག་རུ་བཅུག་གི་མ་རེད། པཱ་ལགས་ཐུགས་རྗེས་གཟིགས། ང་ཕུད་མ་གནང་དང་། ཨ་ཙི། ཨ་ཙི། སོབ་རྒྱང་སྐྱོར་རང་ཡིན་ན་ཨ། ངས་མཚན་ལ་བཅར་བ་ཐོག་ནས་རང་གིས་བཀག་ཡག་དྲན་མ་བྱུང་ངས་ཨ། རང་གིས་ལྟ་གིན་ལྟ་གིན་ལ་མཚན་ལ་བཅར་བཅུག་པས་ཨ། རང་གིས་ང་ངོ་རྒོལ་བྱེད་ཡོད་པས་ཨ། པཱ་ལགས། མཚན་ལ་དེ་ཁྱེད་རང་གིས་བཅར་སོང་། ཨ་ཅག་ལན་པ་ག་རེ་ཡོད་རེད། ཁྱེད་རང་ཨ་ཅག་ལ་བཤད་བཤད་མ་བཏང་ན་གཞན་ཟ་ར་ལངས་འདུག་གས། ཚལ་སླང་འདི་ངས་བཅག་པ་ཡིན། ཡིན་ནའི་ངས་བཅག་ཡ་ག་རེ་ཨ། རྒྱུ་མཚན་མེད་པར་ངས་ཚལ་སླང་ཡག་པོ་འདི་བཅག་རེད་པས་ཨ། རང་ཨ་ཅག་གིས་ང་རླུང་བསྟན་ཙང་བྱས་པ་རེད། ཨ་ཅག་མ་གཞི་ནས་ཁ་ཚ་དྲག་མ་རེད། ག་འདྲས་རླུང་ལངས་བྱུང་། མ་གཞི་ནས། ཁྱེད་ཚོས་ཨ་ཅག་ཨུ་ཚུགས་བྱས་མནའ་མ་བཏང་ཡོད་དབང་ཆ་ག་རེ་ཡོད། ད་དུང་ཨ་ཅག་མནའ་མ་བཏང་དང་ངས་ཁྲིམས་ཁང་ལ་ཞུ་གཏུག་རྒྱག་པ་ཕྱིན་གོ། ཨ་ཅག་ཤེས་ཡོད་མ་རེད། པཱ་ལགས་ཀྱིས་ག་ཚོད་བཤད་ནས་སོ་སོ་ད་ག་སྡོད། སྤོ་དེ་རང་ཟ་གི་ནི་མ་རེད། ཞུས་ཅི། རང་གིས་ཁྲིམས་འཁྱེར་བྱས་ང་མནན་དགོས་མ་རེད། ནང་དོན་དག་ལ་ལྷའི་དབང་པོ་བརྒྱ་བྱིན་ལས་ཇུས་གཏོགས་འགྲིག་མ་རེད། ང་ནང་འདིའི་ཁྱིམ་བདག་ཡིན། ཁྱེད་རང་གིས་བུད་མེད་ལ་མཐོང་ཆུང་བྱས་ན་ཁྲིམས་ཁང་ནས་ཇུས་གཏོགས་བྱེད་ཀྱི་རེད། ཨ་ཅག་གལ་ཆེ་མ་རེད། མནའ་མ་འགྲོ་མ་རེད། སྐྱེ་སྒོ་རྒྱུ་མཚོ་ཟོར་དང་ཚོ་རླུང་གིས་ཤིར་བཅུག་འགྲོ། ང་ཚོ་ཁ་ལག་ཟ་བར་འགྲོ། སི་ད་ག་ར་པོ། ང་རླུང་གིས་ཤི་བ། ཁྱེད་རང་ཨ་ལས་ཉལ་ཁ་ལག་ཟ་ག་འོ་ན་བཤད་བཤད་བཏང་ག་ཁ་ལག་གྲང་མོ་ཆགས་སོང་ན་སུས་ཚ་པོ་བཟོ་བཟོ་བལྟས་གོ། ཁྱོད་ཚོ། ག་རེ་བྱས་པ་རེད། ཁྱོད་ཚོས་ང་རླུང་གིས་སྐྱེལ་བ་འདུག་ཨ། ཨ་ཙི་ད་ག་ར་པོ། ཨ་ཙི་པཱ་ལགས། འདི་ག་འདྲས་བྱས་པ་རེད་ཨ། ཐག་རིང་པོ་ནས་པཱ་ལགས་ཀྱིས་བཤད་བཤད་བཏང་གོ་གི། སུས་ཁོང་ཁྲོ་ལངས་བྱུང་ཨ། ཨ་ཙི་རང་གིས་ཐག་པ་འཐེན་མ་རེད་པས། རང་གིས་ཤུགས་ཡོན་ལ་ཡ་གཅིག་དྲིས་ཤིག་ཨ། རྒྱུ་ད་རྒྱུ་ད། ཨ་ཙི། མདང་དགོང་དགོང་དག་ངས་ཤུགས་ཡོན་ལ་བཤད་ཙང་རྡོབ་སོག་ཅིག་རེད་ཟེར། རང་གིས་ང་བཤད་བྱས་ཕན་ག་རེ་ཐོགས་རེད་ཨ། རང་གིས་མགྱོགས་སེ་ཤུགས་ཡོན་ལ་དྲིས་ག་རྒྱུ་ད་ཨ་ཆེ། ཅོ་ཅོ། ཅོ་ཅོ། པ་ཞན་རེད་ཤག་ངས་འགྲོ་བྱས་ལམ་སང་ཡོང་གོ། ཅོ་ཅོ། མདང་དགོང་ངས་མཚན་གང་རྗེས་འདེད་བཏང་བ་ཡིན། གསལ་པོ་ཧ་གོ་བྱུང་། ཞུས་ཚང་གིས་ཤུགས་ཡོན་དཔེ་རྩིས་བྱེད་ཀྱི། ཅིང་ཏུང་ཧྲོ་ཁོ་གཉིས་འགྲིག་པ་ཡིན་ན་ཁོ་ཚོ་ངོ་ཚ་བསམ་ཤག་སོ་སོ་རང་གིས་གོ་བྱུང་ངས། ཨ་ཙི། སྤོ་ཞུས་ལགས་ཀྱིས་འདུག་བཤད་ཤག་འདུག་སེ་བྱས། རང་གིས་མུ་མཐུད་སྒྲུང་ཐོན་ཤིག་སང་ཉིན་ངས་ཁོ་ཚོའི་ནང་སློང་ཆང་བཏང་ག་འགྲོ་གི་ཡིན། འགྲོ་ད་ལོག་རྒྱུགས། པཱ་ལགས། ཨ་ཅག་ད་ཁྱེད་རང་ཚོ་ཟ་ཉན་ཡིན་པ་མིན་པ། མ་ཟས་ང་སྡུག་གི་ཡིན་ད། སྐྱག་པ་རེད་ཟ་ན་མ་གཏོགས། ང་རླུང་གིས་རྒྱག་སོང་། མ་ཟས་ནས་མ་སོང་། ཁྱེད་ཚོ་ག་རེ་བསམ་གྱི་ཡོད་ན་ངས་མགོ་ཚོས་མ་སོང་། ཁ་ལག་མ་ཟས་བྱས་ཨ་ཅག་ཤུགས་ཡོན་མནའ་མ་རྒྱུགས་སུ་ཨུ་ཚུགས་རྒྱབ། དེ་རང་ལས་ཡོད་མ་རེད། ནམ་རྒྱུན་ནང་ལ་དེ་མཚུངས་མེད་པ། དེ་རིང་དེ་བཙུགས་བཞག་པའི་ཟོར་དེ་འདྲ་ག་འདྲ་རེད་ཨ། ག་རེ་བྱ་བ་ཡོད་ན་བྱ་ག་རྒྱུགས། ཞུས་ཅིན། རང་མཉམ་དུ་ཟིང་མ་རྒྱབ་ད། རང་ག་རྙོག་དྲ་ཉུང་ཤག་བསམ་གྱི་འདུག་གས། མགྱོགས་སུ་ཕྱིན་ཆོག་ང་ཁྱེད་རང་ཚོར་ཇུས་གཏོགས་བྱེད་འདོད་མི་འདུག་གཙོ་བོ་དེ་ང་ཨ་ཅག་ཤུགས་ཡོན་ལ་སྙིང་རྗེ་གི། ཨ་ཅག་སོ་སོའི་ལས་དབང་སོ་སོའི་ལག་པའི་ནང་ཡོད་ད། ཆོ་མེད་པ་རང་རེད། གནམ་ནས་ཆར་པ་མ་བཏང་བ་ཡིན་ན། རྒྱུ་དག་མེད་པ་ཁྱོད་ཚོ་དེ་གའི་ལྟོགས་ཤི་ཐེབས་ཚར་བ་རེད། དེ་འདྲ་ལས་དབང་རེད་ཅེ་ན་ཅི། པཱ་ལགས། སྐད་ཆ་ཆོ་མེད་དུས་ཚོད་མ་ཤོད་ད། ཤུགས་ཡོན། རང་ཡང་ཉིད་མནའ་མ་འགྲོ་ག་མ་འགྲོ་ག་སྐད་ཆ་ཤོད་ད་ཅེ། ང་འགྲོ་སྙིང་འདོད་ཀྱི་མི་འདུག་ཧ་ཙི། ཙི། མདང་དགོང་རང་ག་དེ་འདྲས་ཟིག་མི་འདུག་ག་དེ་རིང་ལོ་ཙུའུ་ཧྭ་གིས་མི་ལ་ལན་སྐྱེལ་ག་ཕྱིན་སོང་། ད་རང་གིས་དེ་འདྲས་བཤད་པ་ཡིན་ན། ང་ཚོ་མི་ལ་ཡ་གདོང་ག་འདྲས་སྟོན་ཡོང་གི་རེད་ཨ། རང་ལྟོས་དང་རང་ལྟོས་དང་། རང་གི་ནང་མི་ཚང་མ་ཁྱེར་དགོས་བཟོས་ཤག་རྡོབ་སོག་སོར་ཁྱོ་ག་དེ་འདྲས་མནའ་མ་འགྲོ་འདོད་མེད་ན་རང་རྒྱལ་ཚང་མནའ་མ་འགྲོ་འདོད་ཡོད་མ་རེད་དང་། སོ་སོའི་གདོང་ལ་བསམ་བློ་མ་བཏང་བྱས། ཤུགས་ཡོན། རང་ཅོག་ལོ་ཙུའུ་ཧྭ་གིས་རང་དོན་དག་ལ་རྐང་པ་ན་ན་དང་ཧོང་ཀོང་རེ་རེ་ཕྱིན་སོང་། རང་ག་ད་ག་བལྟས་བྱས་ཁས་ལེན་དགོས་རེད་པ། རང་གིས་ཞུས་ཚང་གདོང་ཆུ་ལ་གཡུག་གི། གང་མགྱོགས་མནའ་མ་འགྲོ་རོགས། ཐག་ག་ཚོད་རིང་ནས་དེ་ཚོད་ཡག་ཡོང་ཨ། ངས་དེ་འཕྲད་བྱས་བསྡད་ནས་བཙོག་ཆུས་ཞུས་ཚང་ཆུས་བསྣུབས་དགོས་བསམ་གྱི་འདུག་གས་ཨ། ང་གྱང་ལ་མགོ་བརྡབས་བྱས་ཤི་བསྡད་ན་ཏག་ཏག་རེད་ཤག་ཨ་ཙི་པཱ་ལགས། པཱ་ལགས། དེ་འདྲས་མ་བྱེད་ད། པཱ་ལགས། རླུང་མ་བྱེད་ད། ང་ཚོའི་ཤུགས་ཡོན་གནས་ལུགས་ཤེས་མཁན་ཅིག་རེད། ང་ཚོས་ཡག་པོ་བྱས་བཤད་ན་ཉན་གྱི་རེད། རེད་པ། མ་རྒྱུག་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  ཁྱོད་ཚོ་དེ་གས་མཐོང་བ་ད་ག་ང་རླུང་ལངས་ཡོང་གི། མར་རྒྱུགས་བྱས། ཡ། རུ་དཔོན་ཀྲེན་ལགས། ཁྱེད་རང་འདི་ག་རེ་གནང་སོང་། བདེ་པོ་མི་འདུག་ཡང་ན་སེམས་ནད་རེ་ཅིག་ཡོད། རང་དང་གཅིག་པ་རེད། དྲན་འཆར་ན་ཚ། དྲན་འཆར་ན་ཚ་ལ། འོ་རེད། ཁྱེད་རང་གིས་གཅིག་གསུངས་དང་། གཅིག་བྱས་ན་ངས་ཁྱེད་རང་རོགས་པ་བྱེད་ཐུབ་རེད། ཞུས་ཞའོ་ཡོན་དང་དང་ཐོག་གི་གཉིས་བཟའ་ཚང་རེད། ལོ་ཁ་ཤས་གོང་ལ་ཡང་། ང་རང་གཤིས་ཀ་ཡག་པོ་མེད་པ་བྱས། དེའི་སྒང་ལ་མོ་རང་གི་སེམས་ནང་ལ་ཡང་གཅིག་འདུན་རེ་ཡོད་ཙང་། རྟག་པར་ཁ་རྩོད་བརྒྱབ། བདག་ཉིད་ཁ་ཁ་བྱས་པ་རེད། མི་ཟེར་ཡ་དེ་ཁྱད་མཚར་རེད། གཡུག་ཚར་བ་དེ་གཞི་ནས་ཡག་པོ་ཡིན་པ་ཤེས་ཀྱི། བྱས་ཙང་ངས་འོ་མ་གིས་རྟག་པར་ཆང་འཐུང་བྱེད་ཟེར་གྱི། ང་ཡི་ད་ག་བསམ་གྱི། ཡིན་ནའི་ཁ་ནས་ཐོན་གྱི་མི་འདུག་ཨ་ཙི། དེའི་ཁག་པོ་ག་རེ་ཡོད་རེད། ལགས། དུས་ཚོད་བཙལ་བྱས་ངས་ཁྱེད་རང་ཆ་རོགས་ཞུ། ཤོག་གུ་འདི་སྟོན་རོགས་ཞུ། ཤོག་གུ་འདི་གས་ཁྱེད་རང་གིས་གསུངས་ལ། བློ་མཐུན་ཆེ་ལགས། གལ་སྲིད་ཁྱེད་རང་ངའི་དོན་དག་དེ་སྒྲུབ་པ་ཡིན་ན། ངས་ཁྱེད་རང་ཞལ་རག་རྒྱག་ཆོག་ཞལ་རག་གཉིས་པ་རྒྱག་ཆོག་ཞལ་རག་རྩེ་གྲ་ཞིག་རྒྱག་ཆོག་མང་མང་ལོ་ཏོ་ཞལ་རག་ཡོང་ང་། ད་ག་གཏན་འཁེལ་ཡིན་ན། ཡོང་ང་། ཧྲའོ་ཁྲུན། ང་ཚོ་ལོ་རབས་50ནང་ལས་ཀ་འཛུལ་བའི་ནང་ལོགས་ནས། རང་གཅིག་པོ་སླར་གསོ་བྱས་ཡོད་མ་རེད་ད། ཨ་ཙི། ང་དེ་ལས་ཀ་བྱེད་ཀྱི་མི་འདུག་གས། ངས་ལས་ཀ་ཟེར་གྱི་མེད། རང་གིས་ཞང་པའི་ཀུང་ཧྲེ་ལས་ཀ་བྱས་མེད་པ་ག་འདྲས། ངས་ཟེར་ན་གོ་གནས་སླར་གསོ་ཟེར་གྱི་ཡོད། དྲིལ་བསྒྲགས་པུའུ་ཀྲང་རྫོང་ཨུད་ཀྱི་རྒྱུན་ཨུ་རེད་ད། ང་ད་ལྟ་བློ་ཁོག་ཆེན་པོས་ལས་ཀ་བྱེད་ཐུབ་པ་འདི། ད་གའི་བསོད་ནམས་རེད་བསམ་གྱི། ང་བློ་ཡིད་ཚིམ་གྱི། རང་ཡིན་ན། ཅུས་ཀྲང་ཏུང་ལགས། ང་ཁྱེད་རང་དོན་དག་ཅིག་སྐྱབས་འཇུག་ཞུ་ཡ་ཡོད། རང་ཤོད་ད། ང་འབྲུ་རིགས་ཏོག་ཙམ་སྤྲད་གནང་དང་། གཡག་པ་བཙལ་གྱི་ཡིན། གཡག་གི་སྟོན་ཐོག་བསྡུས་ཚར་སོང་ན་ངས་ཡིན་གཅིག་སྐྱིན་པ་ཕུལ་ཆོག་འདི་རང་གིས་ང་ཁག་པོ་བཟོས་པ་རེད་ད། ང་ཚོ་རྫོང་འབྲུ་རིགས་ཅུས་ལ་འབྲུ་རིགས་རྐང་ཐོག་གཅིག་ཡོད་མ་རེད་ད། རྐང་ཐོག་གཅིག་ཡོད་མ་རེད་ཟེར། ཨ་ཡིན་ན། ངས་གོ་སྐྱོ་རྒྱབ་ཆོག་གི་ཡོད་མ་རེད། གོ་སྐྱོ་རྒྱབ་དགོས་ཡོད་ན་དམག་གྲབས་འབྲུ་རིགས་རེད། ཞིང་ཆེན་གྱི་ཆོག་མཆན་མ་ཐོབ་ན་སུས་གོ་སྐྱོ་རྒྱབ་ནའི་ཁྲིམས་འགལ་རེད་ད། བྱས་ན་ག་འདྲ་ཆོག་རེད། ཧུ་ལུ་གྲོང་ཚོའི་ཡུལ་མི་ཚོ་ལོ་གསར་བཏང་དགོས་རེད། ག་འདྲ་བྱས་ནས་མུ་གེ་ལས་སྒྲོལ་ཐུབ་པ་བྱས་ན་མ་གཏོགས། ཁྱེད་རང་གིས་རོགས་རམ་གནང་རོགས། འདུག་སེ་ཧྲའོ་ཁྲུན། ང་ཚོ་རྫོང་འབྲུ་རིགས་ཅུས་ལ་ད་དུང་འབྲུ་རིགས་རྙིང་པ་ཏོག་ཙམ་ཡོད་རེད། ཧམ་པ་ཡག་སེ་རྒྱབ་ཤག་ཡང་མིན་ན་རང་ལྟ་ཟེར་ག་བྱེད་ན། ཡོང་ང་། བྱས་ན་ང་ལམ་སང་འགྲོ་གི། ཨ་ལས་བྲེལ་བ་མ་བྱེད་ད་ཧྲའོ་ཁྲུན། ངས་ད་དུང་རང་དོན་དག་བཤད་ཡ་ཡོད། རང་ཡར་ལེན་འགྲོ་བྱས། གནས་ཚུལ་མང་པོ་ཞིག་ཧ་གོ་མ་རེད། རང་གཤམ་འོག་ལ་གཟབ་གཟབ་བྱས་ན་མ་གཏོགས། གར་ཏོ། གཅིག་གསན་བྱུང་ངས། རང་ཚུར་སླེབས་བྱས་གོ་མ་བྱུང་ངས་ཨ། ན་ནིང་ཧུ་ལུ་གྲོང་ཚོའི་ཀོ་ལ་ས་ཞིང་བགོ་འགྲེམས་བྱས་པའི་དོན་དག་འདི་རྫོང་ནང་རྩོད་པ་ཞེ་དྲག་ཐུག་པས་མ་ཚད་ཞིང་ཆེན་ལ་སྙན་སེང་ཞུ་དགོས་ཁེལ་ཤག་གོ་ཐོས་ལ། ད་རེས་རང་མར་ཕྱིན། རྣམ་འགྱུར་དྲང་པོ་མི་འདུག་ད་དུང་ས་གཡར་བྱས་ལྷིང་འཇགས་གྲོལ་ཡག་གི་གྲོས་འགོ་བཏོན་ཤག་ཟེར། ད་ག་རེད། དྲང་པོ་ཞུས་ན་ང་མ་འགྲོ་གོང་ནས་བསམ་ཚུལ་འདི་འབྲེལ་ཡོད་དབུ་ཁྲིད་ལ་ཞུས་པ་ཡིན། མ་ཟད་ད་ལྟ་བསམ་ཚུལ་ཙམ་རེད་མ་གཏོགས་ད་ལྟ་གཞི་ནས་ལག་ལེན་བསྟར་རྒྱུ་རེད། ཧྲའོ་ཁྲུན། རང་ནབ་སོའི་མཁས་པ་དགོས་རེད་ད། ནབ་སོའི་མཁས་པ་བྱས་ནས་ང་རྒྱལ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། ང་ཚོ་ལོ་རབས་50ནང་མི་དེ་གས་ད་དུང་རང་ཕར་ཡར་ལ་ཡར་རེ་སྒུག་བྱས་བསྡད་ཡོད་ད། བློ་མཐུན་ཆེ་ལགས། ཁྲང་ཆུ་ནང་བསྡད་བྱས་གོང་བུ་འདུག་གས། ཨ་ཙི། ཀོ་མཁྲེགས་པོ་གཅིག་དང་། རྒན་གོག་གཅིག་འཚོ་བ་འདི་སྐྱེལ་ཁག་པོ་ཞེ་དྲག་འདུག་དོན་དུ་ཚང་མ་ང་ལན་པ་ཡོད། ཡང་མིན་ན་ངས་ནང་ཚུད་པ་ཡོང་གི། ཨ་ཙི། ད་གཡུག་བཞག་ན་གཡུག་བཞག་ན། ད་ལྟ་བསྡད་ཚར་བ་རེད། ཕར་འབོད་ཚུར་འབོད་བྱས་ན་མི་ལྟ་སྟངས་ཡག་པོ་མ་རེད། དེ་ལས་རེད། གལ་སྲིད་ངའི་ནང་སྤོས་ཡོང་པ་ཡིན་ན། ཞུས་ཆེན་གྱིས་ངའི་མགོའི་ཐེམ་པ་དེ་ལི་ལི་ཡག་པོ་བཟོ་གི་རེད་ཨ། ཡ། རུ་དཔོན་ཀྲེན་ལགས། གནད་དོན་དེ་གལ་ཆེན་པོ་ཅིག་རེད་ད། ཁྱེད་རང་གིས་གང་བྱུང་མང་བྱུང་མ་གསུངས་ལ། ཡིན་ནའི། གྲོང་གསེབ་ལ་དཀའ་ལས་ཁག་པོ་རེད། ཡིན་ནའི་མ་རང་ཐུག་ཟིན། ང་སེམས་ནང་སྐྱིད་པོ་ཞིག་འདུག་ག་འདྲས་དང་། ཁ་སང་པས། ཚེ་བོལ་སྐོར་བྱས་རི་བོ་ལ་རྒྱབ་ཏུ་ཤོད། ཡིན་ནའི་བློ་མཐུན་ཞིག་ལ། ངས་ག་རེ་འདུག་བཤད་ཀྱི་ཡིན། ཡན་ཧྲའོ་ཁྲུན་ཙུའུ་ཀྲང་ཡན་ལགས་ཟེར་མཁན་དེ་འབྲུ་རིགས་ཐབས་ཤེས་བཏང་ཐུབ་ན། གྲོང་ཚོ་ཡོངས་ཀྱིས་དགའ་བསུ་ཞུ་གི་རེད་ད། ཁོང་ཙུའུ་ཀྲང་ཅིག་རེད། མང་ཚོགས་གནད་དོན་ཐག་གཅོད་བྱེད་ཡག་འགན་འཁྲི་ཡོད་རེད། ཁྱེད་རང་རྫོང་ནས་ཕེབས་པའི་བློ་མཐུན་རེད། ང་ཁྱེད་ཞེ་དྲག་ཡིན། ཁྱེད་རང་ཕམ་པ་ཁས་ལེན་མཁན་མི་མ་རེད། རེད་མ་རེད། དེའི་ཐད་ལ་ཁྱེད་རང་གི་གཟིགས་ཕྱོགས་འགྲིག་ཤག་བློ་ལྡན་སྐྱིད་ལགས། ང་ལོ་སླེབས་པའི་མི་རེད། ཁྱེད་རང་གིས་ང་ཡག་པོ་གནང་ཙང་། ངས་ཁྱེད་རང་ལ་དྲན་སྐུལ་ཞུ་བ་ཡིན། ལས་ཀ་ག་རེ་ཡིན་ནའི་ངོ་སོ་འདི་མི་གཅིག་གིས་ཁྱེར་ནས་ཡོང་གི་མ་རེད། ངས་ཤེས་སོང་། ངའི་སེམས་ནང་ལ་རྩིས་ཡོད། ཧྲའོ་ཁྲུན། ལོ་ཡོང་པས། ཨོ། ཨ་ཙི། ལོ་ད་ག་ཁ་ལག་ཚ་པོ་ཟ་ཡ་འདུག་དངོས་གནས་སྐྱིད་པོ་རེད། ང་བསམ་འཆར་ཡོད་པས་ཨ། བསམ་འཆར་ཡོད་ན་ཤོད་ཤིག་རང་ཟས་ཚ་གི་ཡོད་པས། བ་ལེན་ག་པར་འདུག་བ་ལེན་བསྐྱར་སྦྱོང་བྱེད་གར་ཕྱིན་སོང་། སློབ་ཆེན་ལ་འགྲོ་རན་པ་རེད་པ། ཟས་ཚར་སོང་། རང་ཟོ་ད། ཨོ། ཝེ། རང་ག་རེ་ཟ་གི་ཡོད་ཨ། ཞིམ་མདོག་ཁ་པོ་འདུག་ང་ཏོག་ཙམ་སྟེར་ད། ངའི་དེ་རི་ཟས་དང་མཚོ་ཟས་ཞིམ་རིན་ཞིམ་ཚད་དེ་རེད་རེད། ད་ག་ལས་མེད་ད། རང་ལ་མེད། དངོས་གནས་ཞིམ་པོ་དེ་འདྲས་འདུག་པས། ཨོ། རང་ལ་ཡང་འབྲུ་རིགས་གཡར་མཁན་བྱུང་ངས། དེ་མི་འདུག་གས། དེ་འདུག་འབྲུ་རིགས་དེ་གས་ལ་ཞྭ་ཐིག་བཞག་རྦད་དེ་ཧམ་པོ་བརྒྱབ་བཞག་ཨ་ཙི། ངས་ཉལ་བལྟས་ཟས། ཨ་ཙི། ཚུར་ཁྱེར་ཤོག་ཨ་ཙི། ད་ང་ཟས་ཚར་བྱས་ལྟོས་ད་ལྟོས་ད། ཟས་ཚར་ད་ག་ལས་མེད། རང་འབྲུ་རིགས་ཧམ་པོ་བརྒྱབ་རྒྱུ་འདི་ཟ་མཁན་ག་པར་ཡོད་རེད། ཨ། ལས་ཀ་དེ་ཡག་པོ་བྱེད་དགོས་རེད། ཡིན་ནའི་སོ་སོའི་གཟུགས་པོ་ཡང་ཚོད་ལྟ་བྱེད་མཁན་ག་པར་ཡོད་རེད། བྱས་ན་ག་འདྲས་བྱེད་དགོས་རེད་ལའོ་པའེ། ད་འོ་ན་ངས་ཧུ་ལུ་གྲོང་ཚོའི་མི་བརྒྱ་ཕྲག་ཁ་ཤས་ཀྱི་གཟུགས་པོའི་ཚོད་ལྟ་བྱེད་དགོས་རེད་པས། གལ་ཆེན་མ་རེད། ད་ཁ་ལག་བཟོ། འགྲོ། ག་རེ་བྱེད་ག་སྨན་ཁང་འགྲོ། ཨ་ཙི། འགན་ལྗིད་པོ་དེ་འདྲ་ཡོད་མ་རེད། ཨ་ཙི། ཟས་དུག་ཕོག་ན་ག་རེ་བྱེད་ག་རང་ཨ་ལས་མར་སྡོད་ད་བྱས། དངོས་གནས་གལ་ཆེན་མ་རེད། རང་གིས་རྟག་པར་ང་ལྕགས་ལས་གྲུབ་པའི་མི་རེད་ཟེར་གྱི་འདུག་བྱས་ཙང་ངའི་ཕོ་བ་དེ་ལྕགས་ལས་གྲུབ་པ་རེད། གལ་གལ་ཡོད་མ་རེད། ཧྲའོ་ཁྲུན། ཧྲའོ་ཁྲུན། ད་ངས་རང་ལ་ག་རེ་བཤད་པ་དགོས་རེད་ཨ། གལ་སྲིད་ཚོད་ལྟ་བྱེད་དགོས་འདུག་ན། ངས་ཟས་ན་འགྲིག་གི་རེད། ངོ། ཞུས་ཆིན། ཞུས་ཆིན། བློ་མཐུན་ལའོ་ཞུས་ལགས། ཞུས་ཆིན། ཨ་ཙི། ལྟོ་ཆོག་གི་བས་གར་ཏོ། ཞུས་ཆིན་དེ་མེད། ང་ཞུས་ཆིན་འཚོལ་ག་ཡོང་མེད། ང་ཞུས་ཤའོ་ཡུན་འཚོལ་ག་ཡོང་མེད། རང་ང་ཚོ་ནང་གི་ཤའོ་ཡུན་འཚོལ་བྱས་ག་རེ་བྱེད་ག་ཨ། མོ་རང་སློབ་སྦྱོང་བྱས་ལ་དགའ་པོ་ཡོད་མ་རེད་ལ། མིའི་མདུན་ལ་སྤོ་སྐྱེས་སྐྱེས་བྱེད་འདོད་ཡོད་མ་རེད། ཡ། བློ་མཐུན་ལའོ་ཞུས་ལགས། ཁྱེད་རང་འཚོལ་དེ་གས་ཁྲོམ་གཞུང་ནང་བཙོག་ག་འགྲོ་ཡ་མིན་འགྲོ། ག་རེ་བྱེད་ག་ཡང་གཞུག་ནས་ཟིན་གོ་ཟིན་འདུག་གས་ཨ། ད་ལྟ་ཁྲོམ་ར་སྒོ་ཕྱེ་བཞག་ཡོད་རེད། གོ་བདེ་ལག་བཙོང་མ་བྱེད་པའི་གཞུག་གོ། གནད་དོན་གལ་ཆེན་པོ་གང་ཡང་མ་རེད། ལས་བྱེད་པ་བྱིས་ལ། ངས་དྲིས་ཡག་དེ་ང་ཚོའི་ནང་གི་ཤའོ་ཡུན་འཚོལ་བྱས་ག་རེ་བྱེད་ག་བློ་མཐུན་ལའོ་ཞུས་ལགས། ཁྱེད་རང་གིས་ང་ལྟ་སྟངས་ཏག་ཏག་འགྲིག་མི་འདུག་ང་ཁྱེད་རང་ཞུ་གི་མེད། ང་ཁྱེད་རང་ཚོའི་ནང་ཞུས་ཆིན་ལབ་ག་འགྲོ་གི་ཡིན། ཞུས་ཆིན། ལས་བྱེད་པ་བྱིས་ལ། ཨ་མཆོག་ཡག་པོ་མེད་པས། ཞུས་ཆིན་ནང་ལ་བསྡད་མེད། ད་དེ། བློ་མཐུན་ཞུས་མང་ལགས། སྐད་ཆ་ཚིག་གཅིག་གཉིས་ཀས་གསལ་པོ་ཞུ་ཐུབ་མ་སོང་། མདོར་བསྡུས་ཞུས་པ་ཡིན་ན་མིས་ང་ཡར་ཐག་པ་འཐེན་རོགས་ཟེར་གི། ག་རེ་ཐག་པ་འཐེན་ཡིན། རང་ལོ་ཆུང་ཆུང་དེ་འདྲས་ག་རེ་ཐག་པ་འཐེན་ཡག་རེད་ཨ། གསལ་པོ་ཞུས་པ་ཡིན་ན། རུ་བུན་ཀྲན་ལགས་ཀྱིས་ང་མངགས་བྱས། ཁྱེད་རང་ཚོའི་ནང་གི་ཤའོ་ཡུན་དང་སྐད་ཆ་རྒྱབ་རོགས་ཟེར་གི། ཁོང་གིས་བསྐྱར་དུ་གཉེན་སྒྲིག་བྱེད་ཀྱི་གསུང་གི། ཁོ་རའི་རོ་ར་དེ་འདྲ། ཁོའི་ཀླད་པའི་ནང་ཞོ་ར་ཞིག་བླུགས་ཡོད་པའི་འདྲ། ཞུས་ཆིན། མར་ཐོན་བྱས་སྒོ་རྒྱབ། ཕ་གིར་ང་ཁྲོམ་ལ་ཚལ་བཙོང་ག་འགྲོ་གི་ཡིན། སྒོ་ཡག་པོ་རྒྱབ་བྱས། འཁྱམ་གྱི་ཡར་འཛུལ་རུ་མ་བཅུག་ཡ། པར་དུ་དེ་འདྲས་ཤིག་འདུག་ཡ། ཞུས་ཆིན། རང་ནང་བསྡད་དང་། ཨ་ཙི། རང་ལ་པ་ཕ་འདི་འདྲས་ཅིག་བསྐུལ་རྒྱུ་ལ། རང་ཉི་མ་རྟག་པར་སྒོ་ར་འདི་ནང་འཚོ་བ་སྐྱེལ་བྱས་འཚོ་བ་འཁྱོལ་གྱི་འདུག་གས། འདི་ངའི་ནང་རེད། ཁོང་ངའི་པཱ་ལགས་རེད། ཡ། ཞུས་ཆིན། ངས་འདི་འདྲས་ཟེར་གྱི་མེད། ངས་ཟེར་ན། རང་གིས་ཁྱིམ་ཚང་འདི་ནས་ཁ་བྲལ་བྱས་ཕྱིར་ལྟ་བྱེད་ག་ཕྱིན་ཟེར་ཡོད། འདིའི་ཐད་ལ་ངས་རང་རོགས་པ་བྱེད་ཐུབ་རེད། ད་གིན་རང་སྐད་ཆ་ངས་གོ་བྱུང་། རང་གིས་ངའི་ཨ་ཅག་ཤའོ་ཡུན་དང་རུ་དཔོན་ཆེན་པོ་གཉེན་སྒྲིག་སླར་གསོ་བྱེད་ཟེར་རེད་པ། རེད། འདི་རང་གིས་ཆོ་མེད་པའི་སྐད་ཆ་རྒྱབ་ས། ཡ། བློ་མཐུན་རང་བཟོ་འདྲ་དེ་འདྲས་ཀྱིས་སྐད་ཆ་དེ་འདྲས་བཤད་མཁན་ག་རེད། ཞིང་པ་རང་རེད་ཤག་ ང་མ་གཞི་ནས་ཞིང་པ་ཡིན། ཡ། ཞུས་ཆིན། ཞུས་ཆིན། ཡ། ཞུས་ཆིན་སྒོ་ཕྱེ་དང་། ཡ། ཞུས་ཆིན། ད་གིན་ངས་བཤད་པའི་སྐད་ཆ་ནོར་བ་བརྩིས་ཞུ། ངས་རང་དགོངས་དག་ཞུ་ཆོག་དགོངས་དག་ཟེར་ཡ་ག་རེ་ཡོད་རེད། རང་གིས་བཤད་པ་ཚང་མ་སེམས་གཏིང་སྐད་ཆ་རེད། ཞུས་ཆིན། དྲང་པོ་བཤད་ན། ང་རུ་ཝུན་ཀྲེན་ལགས་ཀྱིས་ཐག་པ་འཐེན་རོགས་ཟེར་གྱི། ཉི་མ་གཉིས་གོང་ལ། ང་ཚོས་ཞུས་ཞའོ་ཡུན་སྐོར་བཤད་ཡོད། ཁོང་གིས་དངོས་གནས་བརྩེ་དུང་བཅངས་ཤག་དེ་མིན། ཞོགས་རང་ལྟ་ཆགས་ཡོང་མི། ང་གཉིས་བསམ་འཆར་བརྗེ་ལེན་ར་བྱས་ཅི་འདྲ་མི་འདྲ་བཤད་ན། རང་འདོད་དང་། ལས་བྱེད་པ་གཅིག་དང་། སྡེ་ཚོགས་ཧྲུའུ་ཅི་གཅིག་གིས། ང་ཚོ་ད་ལྟ་ལས་སྐད་ཆ་ཡག་པོ་བྱས་ཡོད་མ་རེད། འོ་རེད། ཞུས་ཆིན། རང་གིས་སྒོ་ཡར་ཕྱེ་དང་། ངས་འདིའི་སྐོར་བཤད་མི་ཡོང་། ཡོང་འདུག་གས། ཡ། འོ་རེད། རང་གིས་ཁྱེད་ཚོའི་ནག་པང་ཚགས་པར་ང་ལྟ་བཅུག་དང་། ང་ཉམས་མྱོང་ཡོད། རོགས་པ་བྱེད་ཐུབ་རེད། བློ་མཐུན་ཞུས་ཆིན་གྱི་ཡི་གེ་འདི་ཡག་པོ་ཞིག་འདུག་ཨ། ངོ་ཤེས་མེད་པས། ང་གདོན་འདྲེ་རེད་འདུག་འོ་ན་ཇག་པ་རེད་འདུག་མ་རེད་མ་རེད་མ་རེད། ཝུ་ཁྲང་ཆོན་གྱི་ཚོད་ལྟ་ནི་ཞིང་པའི་རྩ་བའི་ལམ་བུ་རེད་ཟེར་བྲིས་མཁན་དེ་རང་ཡིན་པས། རང་ག་རེ་བཤད་ཡོང་། གང་བྱུང་མང་བྱུང་ག་རེ་བཤད་ཡོང་། ཞུས་ཆིན། རང་ཞེད་དགོས་མ་རེད། ངས་རང་ལ་འགེབས་སྲུང་བྱེད་ཆོག་གནས་ཚུལ་ག་རེ་ཡིན་ནའི་གཅིག་གཅིག་བྲིས་ཆོག་གི་རེད། ཁ་ཤས་བྲིས་ཆོག་གི་རེད། ཁ་ཤས་བྲིས་དགོས་མ་རེད། ད་ལྟ་ལོ་གོང་མ་དང་འདྲ་གི་མ་རེད། གྲལ་རིམ་འཐབ་རྩོད་དང་ལམ་ཕྱོགས་འཐབ་རྩོད་གལ་ཆེན་པོ་བརྩི་གི་མ་རེད། ད་རིང་རང་འཇུ་ནའི་འགྲིག་གི་རེད། མ་འཇུ་ནའི་འགྲིག་གི་རེད། ཡིན་ནའི། གནས་ཚུལ་འདིས་རང་རྗེས་མའི་འཕེལ་རྒྱས་ཐད་ལ། དཔེ་ཆ་བཞག་ན་ཏང་ཡོན་འཛུལ་ཡག་དང་དཔོན་པོ་བྱེད་ཡག་གོ་ས་སྤར་ཡག་ལ་ཡང་སྐྱོན་ཞེ་དྲག་རྒྱག་གི་རེད། ངས་བཤད་པ་བཞིན་ན། རང་གིས་བྲིས་པའི་ནག་པང་ཚགས་པར་དེ་ད་དུང་ཙུའུ་ཀྲང་ཡན་ལགས་ཕྱག་ལ་ཡོད་རེད། ཡ། ཆུ་འཐུང་། ཆུ་ཏོག་ཙམ་འཐུང་། ཞུས་ཆིན། ང་མི་སྡུག་མེད། ང་རང་སེམས་གཏིང་ནས་དགའ་པོ་ཡོད། ཡ། རང་གིས་ཤེས་ཀྱི་ཡོད་ཀྱི་རེད། ངས་རང་ཐེངས་དང་པོ་མཐོང་དུས་ཀྱི་མིག་ལྟ་སྟངས་འདི་རང་གིས་མཐོང་ཡོད་ཀྱི་རེད། འགྲིག་སོང་། བརྩེ་དུང་སྐོར་ཤེས་ཀྱི་མེད། རང་ཡག་པོ་ཡོང་ཡག་ཆེད་དུ། ཡི་གེ་འདི་ཡིན་གཅིག་ཙུའུ་ཀྲང་ཡན་ལགས་མ་མཐོང་བྱེད་ལ། ངས་བྱས་ན། ཁོང་གིས་ད་དུང་ཡི་གེ་འདི་སུས་བྲིས་པ་མཁྱེན་གྱི་ཡོད་མ་རེད། ཨོ་རེད། རང་ཨ་ཅག་ཤུ་ཡུན་ག་པར་ཕྱིན་སོང་། ཨོ། རི་ལ་ཚལ་བརྐོ་ག་ཕྱིན་སོང་། ཞུས་ཆིན། དེ་རིང་ངས་བཤད་པའི་སྐད་ཆ་ཚང་མ་སེམས་གཏིང་གི་སྐད་ཆ་ཡིན། གཅིག་བྱས་ན་རང་གིས་ཤེས་མ་རེད། ང་ཡང་མི་སྤྱིར་བཏང་ཞིག་མེད། སྒང་ལ་རྒྱབ་འཇུག་ཡོད། གལ་སྲིད་རང་ཞིང་གྲོང་ནས་ཁ་བྲལ་དགོས་བསམ་ན། ངས་རང་རོགས་པ་བྱེད་ཐུབ་རེད། ང་འགྲོ་གི་ཡིན། ཨ་ཙི། ཙུའུ་ཀྲང་ཡན་ལགས་མ་རེད་པས་ལོ། ཁྱེད་རང་གྲོང་ཁྱེར་ནང་འབྲུ་རིགས་གཡར་ག་ཕེབས་མ་རེད་པས། ག་རེ་གནང་སོང་། ཅོ་ཞུས་ལགས། ང་སྣང་དག་མེད། ངལ་གསོ་ཏོག་ཙམ་བརྒྱབ་ན་དྲག་རེད། ཁྱེད་རང་སྔོན་ལ་ཐད་ཤིག། ཙུའུ་ཀྲང་ཡན་ལགས། ཁྱེད་རང་ང་ཞེད་སྣང་མ་དགོས་ལ། ངས་ཁྱེད་རང་ཀུང་ཧྲེ་སྐྱེལ། ཡུག་ཤ་ན། ཅོ་ཞུས་ལགས། ལགས། ཁྱེད་རང་གིས་ང་གྲུ་ཅིག་སྐྱེལ་བཏང་རོགས་གནང་ད། ང་ཧུ་ལུ་ཁྲོམ་ཚོགས་འགྲོ་གི་ཡོད། གྲུ་ལ། དེ། ངས་དེ་ལྟོས་ཨ་དེ། དེ་ཡོད་དངུལ། ངས་འཁྱེར་ཡོད། ཁྱེད་རང་གིས་སྐྱེལ་བཏང་གནང་ད། ལགས་སོ་ལགས་སོ་ལགས་སོ། གྲུ་དཔོན་ལགས། གྲུ་ཞིག་བཏང་བྱས་ཧུ་ལུ་ཁྲོམ་ཚོགས་སྐྱེལ་རོགས། ཡོང་ང་། ལགས་སོ། ཙུའུ་ཀྲང་ཡན་ལགས། ཁྱེད་རང་ན་ཚ་སྡུག་རུ་འགྲོ་གི་ཡོད་པ་འདྲ། དེ་ལས་གྲུ་ཁ་བསྒྱུར་བྱས་སྨན་ཁང་ལ་ཕེབས་ན་མ་རེད་པས། དགོས་མི་འདུག་ཅོ་ཞུས་ལགས། ངལ་གསོ་ཏོག་ཙམ་བརྒྱབ་ན་དྲག་གི་རེད། སྣང་དག་མི་འདུག། ཙུའུ་ཀྲང་ཡན་ལགས། འབྲུ་རིགས་གཡར་ཐུབ་བྱུང་ངས་ལགས། འབྲུ་རིགས་མི་འདུག། དེང་སང་ག་ས་ག་ལ་མུ་གེ་བྱུང་ཙང་། ཐ་ན་འབྲུ་མཛོད་ནང་ལས་འབྲུ་རིགས་མི་འདུག། ཙུའུ་ཀྲང་ཡན་ལགས། ཁྱེད་རང་མར་གཟིམ་བྱས་སྐུ་ངལ་གསོས་གནང་ད། ལགས་སོ། ཀྲི་པུའུ་ཧྲུའུ་ཅི་ལོང་ལགས། ཙུའུ་ཀྲང་ཡན་ལགས་ཐད་དུས་དེ་རིང་ལོག་ཕེབས་ཀྱི་གསུངས་འདུག་གས། རེད། དེ་རིང་རེད། བྱས་ན་ད་དུང་མཐོང་ཡ་མེད་པ་ག་རེ། ལྟོས་དང་། ཨ་ཙི། ཡོང་གི་ཡོང་གི། གྲུ་གཟིངས་ཡོང་གི། ལྟོས་དང་། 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 ཡོང་གི་ཡོང་གི། ད་རྔ་མ་བརྡུང་དང་། རྔ་མ་བརྡུང་དང་བྱས། རྔ་མ་བརྡུང་དང་། ད་མ་བརྡུང་དང་བྱས། ཨ་ལས་འབྲུ་རིགས་སྐོར་མ་དྲིས་དང་། ཙུའུ་ཀྲང་ཡན་ལགས་སྙུང་ཤག། ཨ་ལས་མི་སྐྱབས་རྩིས་བྱེད། ཙུའུ་ཀྲང་ཡན་ལགས་སྙུང་ཤག། མགྱོགས་པོ་མྱུར་སྐྱོབ་བྱེད་རྩིས་བྱེད། མགྱོགས་བྱེད། ཁོམ་དེ་བར་དུ་མགྱོགས་བྱེད་བྱེད། མི་སྐྱེལ་བར་ཤོག། འོ་ཙི་ག་རེ་བྱས་པ་རེད། མགྱོགས་བྱེད། མགྱོགས་བྱེད། མགྱོགས་བྱེད་ད། མགྱོགས་བྱེད། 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 ད་མགྱོགས་བྱེད་ད། ཝེ་ཁོ་ཚོ་མགྱོགས་བྱེད་ད། ཡ་མགྱོགས་བྱེད་ད། མགྱོགས་བྱེད་ད། ཁྱེད་ཚོ་བུ་དེ་ག་མགྱོགས་བྱེད་ད། ཁྱེད་ཚོ་ཤུགས་ཡོད་རུང་། རེད། བྱས་ཙང་བྱས། ཡ་ཡ་མགྱོགས་བྱེད་ད། རྒྱུགས་ད། མདུན་ལ་རྒྱུགས་ད། མགྱོགས་པོ་མི་སྐྱབས་རྩིས་བྱེད། ཙུའུ་ཀྲང་ཡན་ལགས་སྙུང་ཤག། ཙུའུ་ཀྲང་ཡན་ལགས་སྙུང་ཤག། མགྱོགས་མགྱོགས་མགྱོགས་པོ་སྐྱབས་རྩིས་བྱེད་ད། ཚུར་གཏོང་། མགྱོགས་བྱེད། ཡ་མགྱོགས་བྱེད་ད། མགྱོགས་བྱེད་ད། ཡ་ཡ་གྲ་སྒྲིག་བྱེད། མགྱོགས་བྱེད། ཡ་ཡ་མགྱོགས་བྱེད་ད། ཡ་མགྱོགས་ཚུར་ཤོག་ད། གྲ་སྒྲིག་མགྱོགས་མགྱོགས། ཡ་མགྱོགས་བྱེད་ད། ཡ་ཡ་ཡ་ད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 ། འོ་ཙི་ད་སྙུང་ཤག། ཚུར་ཚུར་བཏང་ད། ཚུར་ཚུར་ཚུར། མགྱོགས་བྱེད། མགྱོགས་མགྱོགས། ཨོ་ཡ། ད་ཡིན་ད། ཡ་མགྱོགས་བྱེད་ད། མགྱོགས། འོ་ཙི་བྱེད་ཨ། མགྱོགས་ཚུར་ཤོག་ད། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཡ། པ་པ། མགྱོགས་བྱེད་ད། མགྱོགས། ཡ་དམ་བཅའ་ཟིན་པ། མགྱོགས་བྱེད་ད། མགྱོགས། ཡ་ཡ་མགྱོགས་བྱེད་ད། མགྱོགས། ཡ་ཡ། ག་ལེ་ལག་པ་བྱེད་ད། མགྱོགས། ག་ལེ་ཡིན་ད། ག་ལེ་ག་ལེ། ག་ལེ་ཡིན་ད་ལ། ཨ་ཅག་ཅིན་ལགས། དྲན་པ་གསོས་སོང་ངས། དགོངས་པ་མ་ཚོམ། ངས་ཚང་མའི་རེ་བ་ཆུད་ཟོས་བཏང་སོང་། ངས་འབྲུ་རིགས་གཡར་ཐུབ་མ་བྱུང་། ང་འཇོན་ཐང་མེད་ཙང་བྱས་སོང་། དེ་འདྲས་གསུང་གི་མ་རེད། ངས་ཧུ་ལུ་གྲོང་ཚོའི་མང་ཚོགས་ཚོའི་རེ་བ་ཆུད་ཟོས་བཏང་སོང་། མུ་གེའི་དུས་ལ་འབྲུ་རིགས་ག་པར་འཚོལ་ག་འགྲོ་རེད། སྐུ་ངལ་ཡག་པོ་གསོས། འབྲུ་རིགས་གཡར་ཡག་དེ་སྐུ་ངལ་གསོས་ཚར་སོང་ན་གསུང་ཆོག་གི་རེད། ཧྲུའུ་ཅི། ཙུའུ་ཀྲང་ཡན་ལགས་རང་རྩིས་སྤྲད་ཡིན། ལྟ་རྟོག་ཡག་པོ་བྱེད་ཨ། ལགས། སྤྲད་སོང་། ལོག་འགྲོ། ཚང་མ་ལོག་འགྲོ། ཙུའུ་ཀྲང་ཡན་ལགས་སྐུ་ངལ་ཡག་པོ་གསོ་རུ་བཅུག། ད་ལོག་དེ། རེད། སྐུ་ངལ་ཡག་པོ་གསོས་ན་ཨ། ད་ལོག་དེ་ཨ་ཅག་ཅིན་ལགས། གལ་ཆེན་མ་རེད། ཙུའུ་ཀྲང་ཡན་ལགས། ཁྱེད་རང་མར་གཟིམ་བྱས་སྐུ་ངལ་ཡག་པོ་གསོས། ཡིན་ད། ག་ལེ་ཡིན་ད། རུ་དཔོན་ལགས། རུ་དཔོན་ལགས། འབྲུ་རིགས་བྱུང་འདུག་གས། འབྲུ་རིགས་གཡར་འདུག་གས། ལས་སླ་པོ་དེ་འདྲ་ག་པར་ཡོད་རེད། ཨ་ཙི། ཨ་ནི་ང་ཚོ་ལོ་གསར་ག་འདྲས་བཏང་དགོས་རེད། ལིའུ་ཤི་ག་ཆུ་བཙོང་བསྡད་དགོས་རེད་པས། ད་ལྟའི་འབྲས་རྐང་གཅིག་དེ་སོན་རྐང་གཅིག་རེད། སོན་རྐང་གཅིག་དེ་གསེར་རྡོག་རྡོག་ཅིག་རེད། ང་ཚོ་ག་རེ་ཟ་དགོས་རེད། མི་ཟ་དེ་འབོར་ཆོག་ཤེས་ཀྱི་ཡོད་མ་རེད། རང་གང་བྱུང་མང་བྱུང་ག་རེ་བཤད་ཀྱི་ཡོད། རང་རུ་བུ་རེད། རང་འཇོན་པོ་ཡོད་ན། འབྲུ་རིགས་ཐབས་ཤེས་དང་ག་རང་རྒྱུག་བྱས་ཙང་གོ། བྱས་ཙང་གོ། སོ་སོ་རྒྱུག་དང་ད་ག་རོ་བོ། ལོ་ཆེན། རང་གིས་ང་ཀྱག་ཀྱག་བྱེད་ཀྱི་ཡོད་པ། གཅིག་བྱས་ན་ངས་ཚང་མ་ཡ་ལོ་གསར་དང་གི་ཟ་རིགས་རག་སྲིད་ཀྱི་རེད་ད། བྱས་ན་ཡོང་ང་། རང་ག་ཐབས་ཤེས་གཏོང་ཤོག་ང་ཚོས་ཧ་ཡང་ཁ་བཅོས་བྱེད་བྱས་རང་སྒུག་བསྡད་ཅོ། རེད་རེད་རེད་རེད། རེད། བྱས་ཙང་སྒུག་ཡིན་ད། ང་ཚོ་སྒུག་བསྡད་ཡིན་ད། སྒུག་བསྡད་ཡིན་ད། ད་གདོང་ག་འདྲ་བསྟན་དགོས་རེད། རྫོང་ནས་ཡོང་བའི་ལས་བྱེད་པ་ཞིག་རེད། ཁྱེད་དེ་འདྲའི་ལས་སྒྲུབ་མ་ཐུབ་བྱས་རང་ཤོད་དང་། རྗེས་མ་ང་ཚོ་ལས་ག་འདྲ་བྱེད་དགོས་རེད། བྱས་ཙང་བྱས། ང་མི་ལ་གདོང་བསྟན་ཤེས་མ་སོང་། དང་པོ་བྱས་ན་ཁོང་གིས་འབྲུ་རིགས་གཡར་ཐུབ་བསམ་བྱུང་། བློ་མཐུན་ཇི་ལགས། ཁྱེད་རང་སྐྱ་སེར་སྔོ་འདུས་ཀྱི་དུས་ཚོད་འདི་འདྲས་ལ་ང་ཚོ་གོ་ལུག་གྲོང་ཚོ་ཡང་རྡོ་ཁུ་ཉང་ཁ་ཕེབས་ཆེ། ཁྱེད་རང་དཀའ་སྡུག་མྱངས། གྲོད་ཁོག་མ་རྒྱགས་པ་ཐོན་དུས། ང་རའི་སེམས་ནང་ལ་གནོང་འགྱོད་ཞེ་དྲག་སྐྱེ་གི། ཁྱེད་རང་སེམས་ངས་ཧ་གོ་གི། ཡིན་ནའི་ཁྱེད་རང་ལ་ཐབས་ཤེས་མེད་པ། ད་ལྟའི་དཀའ་ངལ་གྱི་དུས་ཚོད་དེ་ད་ཁྱེད་རང་གིས་འདོན་རྒྱུ་རེད། ངས་ལ། རེད། ཁྱེད་རང་རེད། གལ་སྲིད་ཁྱེད་རང་གིས་ཟ་འབྲུའི་གནད་དོན་ཐག་གཅོད་ཐུབ་པ་ཡིན་ན་ཧུ་ལུག་གྲོང་ཚོ་དང་ལན་ཡུན་ཀུང་ཧྲེ་མ་ཚད་ཐོ་ཅང་རྫོང་ལ་ཁྱེད་རང་སྐད་གྲགས་ཆོད་དགོས་རེད་ད། ཡན་ཞའོ་ཁྲུན་མ་གཞི་ལས་བྱེད་པའི་རྒན་གྲས་རེད། ཡིན་ནའི་མོ་རང་གི་འཇོན་ཐང་ཁྱེད་རང་དང་བསྡུར་ཐབས་མི་འདུག་ང་འཇོན་ཐང་འདི་ཡོད་རེད་པས། ཁྱེད་རང་ཡོད་རེད། ཁྱེད་རང་ཏན་ཏན་ཡོད་རེད། ཡིན་ནའི་ཁྱེད་རང་གིས་ག་འདྲས་བྱེད་མིན་ལྟ་རྒྱུ་རེད། ཁྱེད་རང་བཀའ་མོལ་དེ་ག་རེ་གསུང་དགོས་རེད། རུ་བུན་ཀྲེན་ལགས། ཁྱེད་རང་བཀའ་མོལ་ག་རེ་ཡོད་ནའི་ཁ་ཐུག་གསུངས་དང་། ཁྱེད་རང་ལ་འཇམ་དབྱངས་ཟེར་མཁན་ཨ་ཞང་ཞིག་ཡོད་མ་རེད་པས། ཡོད་རེད། རྫོང་དཔོན་ཆེན་མོ་ཇ་ལགས་ང་ཚོའི་ཞིང་ལས་ཀྱི་གཙོ་འགན་བཞེས་མཁན་མ་རེད་པས། ད་ག་རེད། དེ་ཁྱེད་རང་གི་འཇོན་ཐང་རེད་པ། འབྲེལ་བ་དེ་བེད་སྤྱོད་མ་བཏང་བྱས་ག་རེ་གནང་ག། ང་ཨ་ཞང་ལགས་འབྲེལ་བ་ལ་བརྟེན་སྙིང་བྲོ་གི་མི་འདུག་མི་ང་ལས་ཀ་ག་རེ་བྱས་ནའི་སོ་སོའི་འཇོན་ཐང་བསྟན་གྱི་ཡོད། འབྲེལ་བ་ལ་བརྟེན་བྱས་འཇོན་ཐང་ངོམ་ན་གནས་ཚུལ་འདི་འདྲས་ཕྱིར་བཤད་ནས་སྙན་པོ་ཡོད་མ་རེད། ཨ་ཙི། བློ་མཐུན་ཇི་ལགས། ཁྱེད་རང་གི་དེབ་དེབ་དེ་ངས་ལྟོ་ཟས་པ་ལས་མང་གི་རེད། ད་རེས་ཁྱེད་རང་གི་ཨ་ཞང་ལ་རེ་ཡ་དེ་སོ་སོའི་ཆེད་དུ་མ་རེད། ཧུ་ལུག་གྲོང་ཚོའི་མང་ཚོགས་བརྒྱ་ཕྲག་གི་འཚོ་བ་ཐག་གཅོད་བྱེད་ཡག་གནད་དོན་ཆེན་པོ་རེད་ད། འདི་དོན་དག་ཆེན་པོ་ཞིག་རེད། ཨ་ཙི། ཡིན་ནའི་ཁོང་གིས་འབྲུ་རིགས་སྟོན་ཐུབ་མ་རེད། ཨ་ཙི། བློ་མཐུན་ཇི་ལགས། ང་ཚོས་གནད་དོན་འདི་བབ་བསྟུན་བྱས་པ་ན་གནད་དོན་ག་རེ་ནས་ཐག་གཅོད་ཐུབ་ཀྱི་རེད། ག་འདྲས་ཐག་གཅོད་བྱ་བ་རེད། ཟླ་ཉིན་ཝུ་ཁྲང་ཆོན་གྱི་རུ་ཁག་གཉིས་པ་ལོ་ལེགས་བྱུང་། ཀུང་ཧྲེ་གིས་ཁོའི་ཕི་ནས་རྒྱ་མ་སྟོང་ཕྲག་གི་སོན་འབྲུ་བཏང་པ་རེད། ཡིན་ནའི་ད་ལྟ་ང་ཚོ་ཧུ་ལུག་གྲོང་ཚོ་ས་ཞིང་བཀོལ་བའི་འབྲུ་རིགས་མེ་སྲེག་བཏང་པ་རེད། ཆབས་ཅིག་སོན་འབྲུ་ཚིག་པ་རེད། འདུག་སེ་ཁྱེད་རང་གི་ཨ་ཞང་ལགས་ལ་ཞུས་རྗེས་ང་ཚོ་ཧུ་ལུག་གྲོང་ཚོ་སྔོན་ལ་དཔྱིད་འདེབས་བྱེད་ཀྱི་ཡིན། ཡིན་ནའི་སོན་འབྲུ་མི་འདུག་སྔོན་ལ་སོན་འབྲུ་ཏོག་ཙམ་སྤྲད་རོགས་ཞུས་དང་། ཁྱེད་རང་ཨ་ཞང་ལགས་ཀྱིས་ཏན་ཏན་ཆོག་མཆན་གནང་གི་རེད། དེ་རེད། དེ་འདྲས་བྱས་ན་ཚང་མ། ཨ་ལས་སྒུག་ན། འདི་གའི་ཚང་མ་ས་ཞིང་བཏབ་ཡག་རེད། སུས་ཟ་ནུས་རེད། སོན་འབྲུ་ཡིན་ནའི་སྤྱིར་བཏང་གི་འབྲུ་རིགས་ཤིག་རེད་པ། ཚང་མས་དེ་ཡང་སོན་འབྲུ་ཟེར་ལབ་ཙམ་རེད། ངས་དེ་འདྲས་ཟེར་གྱི་མེད། ངས་ཟེར་ན་སོན་འབྲུ་ཟས་པ་ཡིན་ན། འབྲུ་རིགས་ག་འདྲས་བཏབ་དགོས་རེད་ཟེར་གྱི་ཡོད། བློ་མཐུན་ཇི་ལགས། བྱས་ན་མིག་མདུན་གྱི་མི་ལྟོགས་ཤི་ཐེབས་པའི་དོན་དག་དེ་གལ་ཆེ་གི་རེད། ཡང་ན་ཞིང་བཏབ་ཡག་དོན་དག་གལ་ཆེ་གི་རེད་ཨ། གལ་སྲིད་ང་ཚོ་ཧུ་ལུག་གྲོང་ཚོ་མི་ལྟོགས་ཤི་ཐེབས་པ་ཡིན་ན་ལས་དོན་ཚོགས་ཆུང་གི་བློ་འདོན་དང་འབྲེལ་བ་ཡོད་མ་རེད་པས། བློ་མཐུན་ཇི་ལགས། ང་ཚོས་སྔོན་ལ་གནད་འགག་དེ་བརྗོད་དགོས་རེད། སྐབས་དེ་དུས་རུ་ཁག་ཡོངས་ཀྱི་མུའུ་སྟོང་ཕྲག་གི་ས་ཞིང་ནང་ལ་ཡང་རྩྭ་ངན་སྐྱེས་པ་ཡིན་ན། དེ་དུས་ང་ཚོའི་སེམས་འཚབ་ཀྱི་རེད། ཡང་ན་གོང་རིམ་གྱི་སེམས་འཚབ་ཀྱི་རེད་ཨ། ཁྱེད་རང་ཐུགས་ལ་བདེ་པོ་གནང་། དེ་དུས་རྫོང་དང་ཀུང་ཧྲེ་ནས་སོན་འབྲུ་བཏང་ཡོང་གི་རེད། བློ་མཐུན་ཇི་ལགས། འདི་ཡང་རག་ཐབས་མེད་པའི་གོ་སྐབས་ཡག་པོ་ཞིག་རེད་ད། ཁྱེད་རང་གི་མདུན་ལམ་རྫོགས་མཐའ་ཡོད་མ་རེད། ཡོང་ང་། བྱས་ངས་ཚོད་ལྟ་བྱེད། བྱས་ན་ད་ལྟ་ཁྱེད་རང་ཨ་ཞང་ལགས་ལ་ཞལ་པར་ཕུལ་དང་། ག་རེ་བྱེད་ཡོད། པཱ་ལགས། ཡང་ངའི་འབྲུ་རིགས་ཡར་ཉན་པས། པཱ་ལགས། མི་ཙི་ཙུའུ་ཀྲང་ཡན་ལགས། ང་ཚོར་འབྲུ་རིགས་གཡར་ཡའི་ཆེད་དུ་སྲོག་ལྟར་ཤོར་འགྲོ་བྱས་པ་རེད། ང་ཚོས་ཁོང་ལ་འབྲེལ་གཏུག་ཞིག་དགོས་པ་ག་རེ་ཡོད་རེད། སེམས་བཟང་ཅན་རང་མ་གཏོགས་ཡོད་མ་རེད་པས། མི་བཟང་ཚང་མ་རང་གིས་ཉན་པས་ཨ། འབྲུ་རིགས་ལུགས་སྲོལ་དེ་ཡག་པོ་བྱས་སྦས་ཤིག་ཁྱུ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 ། རྒྱུ་དག་མེད་པ། ནང་དེ་ལ་ངའི་བཀའ་ལ་ཡོད་ད། ཨ་ནི་ང་རའི་བཀའ་ལ་འཁྱེར་གྱི་ཡོད། ཡ། རང་ལག་པ་གློད་ཤིག་ཁང་པ་འདིའི་ཁྱིམ་བདག་ང་ཡིན། རྒྱུ་ནོར་རི་ཙི་ཅིག་ཡོད་ནས་ཚང་མ་རང་གིས་མེད་པ་བཟོས་པ། ཙི། ཁྱིམ་ཚང་གཏོར་བཅུག་མཁན་རང་ཡིན་ན། སྒོ་ང་གཅིག་ལ་འབྲས་རྒྱ་མ་ལྔ་རེ་ད། གནམ་བསྐོས་གོང་མ་རེ་ཅིག་ཡོད་ནའི་ང་སྤྲད་ལས་བཟོས་མི་འདུག་རང་གིས་ལྕགས་བྱས་ག་རེ་བྱེད་ག་ཨ། ཨེ་ཝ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 ེ། ཨ་ལེ་གུ་ད། རང་ཡང་ག་པར་འགྲོ་ག་ཨ། མེ་ཁ་འགྲོ་ག་རྒྱུ། མེ་ཁ་གསོས་བྱས་ག་ཅོག་རེད། ཁང་པ་མེ་རྒྱབ་ཉེ། མེ་རྒྱབ་ནི་ཁྱེད་རང་སྐྱོན། ང་བྱེད་འདོད་མེད། ཨ་ལེ་གུ་ད། རང་བསམ་པ་ང་མི་ངན་རེད་བསམ་བྱུང་བས། མེ་ཤིང་བླུགས་ད། མེ་ཤིང་བླུགས་ད་ཨ་ཆེ། ཕར་གའི་ང་མི་ཚེ་གཅིག་ལས་ཀ་སྡུག་ག་བྱེད་ཅིག་བྱེད་མཁན་གྱི་མི་ངན་རེད། ཀྲེམ་གྱི་རེད་ཡིན། པཱ་ལགས། ཁྱེད་རང་འདི་ག་རེ་གནང་མཁན་ཡིན་པ། མི་ངན་བྱེད་མཁན་ཡིན།